ད་ག་རེ་ཟེར་ན། བསམ་པའི་གི་སྒོ་ནས་མ་འདྲ་བའི་ཁྱད་པར་ཡོད་པ་བྱས། བསམ་པའི་གི་སྒོ་ནས་མ་འདྲ་བའི་ཁྱད་པར་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པའི་གི་གང་ཟག་དེ་ལ་ཐེག་ཆེན་ལབ་རེད། ཨ་ནི་བྱང་ཆུབ་སེམས་རྒྱུད་ལ་མེད་པའི་གི་ལམ་ཞུགས་གང་ཟག་དེ་ལ་ཐེག་དམན་གང་ཟག་ལབ་རེད། ལམ་ཞུགས་གང་ཟག་ལ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ན་ཐེག་ཆེན་ལབ་རེད། བྱང་ཆུབ་སེམས་རྒྱུད་ལ་མེད་ན་ཐེག་དམན་ལབ་རེད། ད་དེ་བསམ་པའི་གི་ཁྱད་པར་བྱེད་རོགས། ག་རེ་ཟེར་ན། སྤྱོད་པའི་གི་སྒོ་ནས་མ་འདྲ་བའི་ཁྱད་པར་ཡོད་པ་བྱས། ད་ལྟ་བའི་སྒོ་ནས་མ་འདྲ་བའི་ཁྱད་པར་ག་རེ་འདུག་ཡ། གཞན་པ་ཅིག་ཡིན། ཨ་ཅག་དཀོན་མཆོག་དང་བདེ་ཆེན་གཉིས་ལབ་ཟིན་པ་ཅིག་གཞན་པ་སུ་ཡིན། ལྟ་བའི་སྒོ་ནས་མ་འདྲ་བའི་ཁྱད་པར་ག་རེ་འདུག་རང་རྒྱུད་པའི་གི་ལུགས་ལ་ཡིན་ད་ལྟ། ད་གིན་སྤྱོད་པའི་སྒོ་ནས་མ་འདྲ་བའི་ཁྱད་པར་ཡོད་པ་ཅིག་རེད་བ། ད་གིན་སྤྱོད་པའི་སྒོ་ནས་མ་འདྲ་བའི་ཁྱད་པར་ཡོད་པ་ཅིག་ད་ལྟ་བའི་སྒོ་ནས་མ་འདྲ་བའི་ཁྱད་པར་འདུག་དང་མི་འདུག་གཞན་པ་དེ་ཚོ། ལྟ་བའི་སྒོ་ནས་མ་འདྲ་བའི་ཁྱད་པར་ཡོད་རེད། མ་འདྲ་བའི་ཁྱད་པར་ག་ནས་ཡོང་འདུག་སོ་སོ་བསམ་ཚུལ་ག་རེ་ཡོད་ན་ཅིག་ལབ་དང་། འགྲིག་དགོས་ཡ་ཡོད་མ་རེད། ལྟ་བའི་སྒོ་ནས་ད་སེམས་ཅན་དོན་དུ་ད་ནི་སངས་རྒྱས་དགོས་འདུག་ཟེར། འགྲོ་བ་འདི་རེད། སེམས་ཅན་དོན་དུ་སངས་རྒྱས་དགོས་འདུག་ཟེར་ཡ་གཅིག་བྱས། ཐེག་དམན་དེ་ཚོ་གིས་ད་ངར་ཕྱུག་པོ་གིས་ཨ་ནི་སངས་རྒྱས་ཡ་མེད་ཞུ། ཨ་ནི་གཞན་དག་གིས་སེམས་ཅན་དོན་བྱེད་ཀྱི་མེད་ཟེར་ཡ་ཡིན་ས་རེད། ད་བསམ་པས་ང་རའི་བསམ་པས་རེད་ད་ཡ། ཇི་ལྟར་ཤེས། དེ་སྤྱོད་པའི་གི་སྒོ་ནས་མ་འདྲ་བའི་ཁྱད་པར་བྱེད། སྤྱོད་པ། སྤྱོད་པ་ཟེར་ལབ་ཡོང་དུས། ཐབས་དང་ཤེས་རབ་གཉིས་ལབ་རོགས། ངེད་ཚོ་སངས་རྒྱས་པ་ཡིན་ན་སངས་རྒྱས་དགོས་ན་འདྲ། ཐར་པ་ཐོབ་དགོས་ཡོང་བ་ཡིན་ན་ཐབས་དང་ཤེས་རབ་གཉིས་ལབ་རོགས། ད་ད་གིན་དེ་ཐབས་ཀྱི་ཆ་རོགས། སྤྱོད་པ་ཟེར་ལབ་ཡོང་དུས་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་དེ་སྤྱོད་པ་ཟེར་ལབ་ཡོང་ན་ཐབས་ཀྱི་ཆ་བྱེད། ད་ལྟ་བའི་གི་ཆ་ནས་མ་འདྲ་བའི་གི་ཁྱད་པར་ག་རེ་འདུག་ཡ། གཞན་པ་སུ་ཡོད་ལབ། ལྟ་བའི་ཆ་ནས་དེ་འདི་མ་རེད། ད་ཆ་ང་སངས་རྒྱས་དགོས་འདུག་བསམ་ཡག་གི་ལྟ་བ་དང་ཨ་ནི་ང་ཕྱུག་པོ་གི་ད་སངས་རྒྱས་དགོས་འདུག་དེ་གཉིས་གཉིས་ལྟ་བ་མ་འདྲ་རེད། འདི་རེད་བ། དེ་སྤྱོད་པ་རེད། སྤྱོད་པ། སྤྱོད་པ་རེད། ཐབས་རེད། ཐབས་དེ། ཅན་དེ་འདི་ར་གི་ཤི་ལ་བདེན་པ། བདེན་པ་གྲུབ་པས་སྟོང་བ་ལས་འདི་ར། འོ་འདི་ཚིམ་པ་ཅན། དེ་ལས་འོར་དང་ཕེ་ཏེ་ལ་ཡ་དེ་ལས་འོར་དང་། ཐེག་དམན་དེ་ལ་གཉིས་ཡོད་ར། ད་དེ་ལ་ཉན་ཐོས་དང་རང་རྒྱལ། དེ་ལས་འོར་ད་དེ་ཕེ་ཏེ་ལ་ཡ་དེ་ལས་འོར་ད་ལས་ཡ་སྤྱོད་པ་ལྟ་བ་ཟེར་ལབ་འོང་དུས་དེ་སྐོར་ལ་བརྗོད་དགོས་འོར་ད་ད་བརྗོད་ཡ། ཉན་ཐོས་དེ་ལ་ནི་འདི་ར་གང་ཟག་རང་རྐྱ་ཐུབ་པའི་ལས། ད་དེ། ལྟ་བ་དེ། སྟོང་པ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། རྫས་ཡོད་ཀྱིས་སྟོང་བ་ཧོ། སྟོང་པ་ཉིད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ། རྟོགས་པའི་གི་ལྟ་བ་དེ་གཙོ་བོར་སྒོམ་ཡོད་རེད་ཟེར་རོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གཙོ་བོར་སྒོམ་ཡོད་རེད་ཟེར་རོ། ཉན་ཐོས་དེ། རང་རྒྱལ་དེ། གཟུགས་དང་། གཟུགས་འཛིན་ཚད་མ་རྫས་གཞན་དུ་སྟོང་བ་དེ་རེད། ཕྱི་རོལ་དོན་དུ་གྲུབ་པས་སྟོང་བ། ཨོ་དེ་རེད། ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ལ། སྟོང་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ། ག་ཡ་བཏགས་གྱ་ཡི་གེ་ག་ཡ་བཏགས་གྱ་ཡི་གེ་གྱི་ཟེར་གྱིས། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་གཙོ་བོ་སྒོམ་ཡོད་རེད་ཟེར། རང་རྒྱལ་དེ། རེད་བ། ཨ་ནི་དེ་སྐད་དེ། དེ་སྐད་དེ་གཙོ་བོ་ག་རེ་སྒོམ་རེད། བདེན་པ་གྲུབ་པའི། བདེན་པ་གྲུབ་པས་སྟོང་བ་ལས་དེ། སྟོང་པ་ཉིད། ཏག་ཏག་རེད། ཏག་ཏག་རེད་ད། བདེན་པར་གྲུབ་པས་སྟོང་བ་ཟེར་ལབ་ཐུབ་ན། སྟོང་བ། དེ་ཁོ་ཡག་པོ་ཆགས་འདུག་མ་ཐུབ་ན། སྟོང་ཉིད་གཙོ་བོར་སྒོམ་གྱི་ཡོད་རེད་ཟེར་བ་ཡིན་ན། རང་རྒྱུད་པའི་ལུགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་དང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་སྟོང་ཉིད་རེད་ལབ་མ་རེད་ཁོང་ཚོ་གིས། སྟོང་ཉིད་དེ་ལ་བདེན་པར་གྲུབ་པས་སྟོང་བ་གཅིག་པུ་བཞག་རེད། འོ་དཔེ་དེ་ཡིས་ཡག་པོ་བཞག་སོང་། ད་གནད་འགག་དེ་བརྗོད་དགོས་ཡོད་རེད། འདིའི་གནད་འགག་དེ་བརྗོད་པ་ཡིན་ན། ཨ་ནི་ཐེག་པ་གསུམ་གྱི་ཁྱད་པར་ཕྱེ་འགྲོ་གི་ཡོད་རེད་ད། ཐབས་ཀྱི་ཆ་ལ། ཉན་ཐོས་དང་རང་རྒྱལ་གཉིས་ལ་ཁྱད་པར་ཞེ་དྲག་ཞེ་པོ་ཡོད་མ་རེད། རང་ཉིད་གཅིག་པུ་ཐར་པ་ཐོབ་པར་འདོད་པའི་གི་བློ། རྒྱུད་ལ་ལྡན་པའི་གང་ཟག་རེད། ད་ཤེས་རབ་ཀྱི་ཆ་ལ་ཐེག་པ་གསུམ་ལ་མ་འདྲ་བའི་ཁྱད་པར་ཡོད་རེད། རང་རྒྱུད་པའི་ལུགས་ལ་ཁ་ཁ་རེད། གང་ག་ཁ་ཁ་བཞག་དགོས་ཡོད་རེད། ཉན་ཐོས་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གཙོ་བོར་སྒོམ་ཡོད་རེད། ཨ་ནི་རང་རྒྱལ་དེ་ད་འདི་ལབ་ན་འགྲིག་ཡོད་རེད། ཚིག་སྟབས་བདེ་ཟེར་ལབ་པ་ཡིན་ན། ཉན་ཐོས་དེ་གང་ཟག་བདག་མེད་གཙོ་བོ་བསྒོམས་ཡོད་རེད། རང་རྒྱལ་དེ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་གཙོ་བོ་བསྒོམས་ཡོད་རེད། ཐེག་ཆེན་དེ་སྟོང་ཉིད་གཙོ་བོར་བསྒོམས་ཡོད་རེད། ད་དེ་ལ་ཡོང་དུས། གང་ཟག་བདག་མེད་ཟེར་དུས་ག་འདྲ་ཅིག་ལ་ངོས་ཟིན་དགོས་རེད། དྲི་བ་གཉིས་པ་ལ་ཡོང་དུས། རང་རྒྱུད་པའི་ལུགས་ལ་གང་ཟག་བདག་མེད་ཟེར་བ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་ལ་བཞག་དགོས་རེད། ཕྱི་རོལ་དོན་གྱིས་སྟོང་པ་ཟེར་ལབ་པ་འདི་ལབ་ན་འདྲ། གཉིས་སྟོང་ཟེར་ན་འདྲ། ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ལབ་པ་ཡིན་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ། ཁོ་རང་གཉིས་འབྲེལ་མེད་ལྟ་བུ་དེ་འབྲེལ་མེད་དེ་གིས་སྟོང་པ། དེ་གཙོ་བོ་སྒོམ་དགོས་ཡོད་རེད། ཨ་ནི་བདེན་པར་གྲུབ་པས་སྟོང་པ། སྟོང་ཉིད་ཟེར་དུས་ག་འདྲ་ཅིག་ལ་གོ་དགོས་རེད། ཐེག་ཆེན་གྱི་སྟོང་ཉིད་ཟེར་བ་དེ་གཙོ་བོ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། བདེན་པར་གྲུབ་པའི་གི་སྟོང་པ། བདེན་པར་གྲུབ་པ་ཟེར་བ་ག་འདྲ་རེད་ཟེར་བ་ཡིན་ན། སུ་གཅིག་ལ་མ་བརྟེན་པའི་གི་ཆོས་དེས་སྟོང་པ། སུ་གཅིག་ལ་མ་བརྟེན་པའི་གི་ཆོས་གཅིག་མེད་པ། དེ་ལ་བདེན་པར་གྲུབ་པས་སྟོང་པ་ཟེར་ལབ་རེད། འོ་ད་ལྟ་ཡག་པོ་ལབ་སོང་། ད་གནད་འགག་དེ་བརྗོད་དགོས་རེད། ད་དེ་ཚོ་ཁ་ཁ་བྱས་འོང་དུས་ཨ་ནི་ཏག་ཏག་གོ་བ་སླེབས་རེད་ད། དེ་ནས་ཀྱི་དཔེ་ཆ་ལྟ་བའི་སྐབས་ལ་དང་པོ་ཚིག་དེ་ལ་ཚིག་འགྲེལ་ཐེབས་དགོས་རེད་བ། ཚིག་དེ་ལ་ཚིག་འགྲེལ་མ་ཐེབས་ན་གོ་ཡ་ཚོར་ཡ་ཞེ་དྲག་ཡོད་མ་རེད། དཔེ་ཆ་ག་ཚོད་ལྟ་བ་ཡིན་ན་ཞེ་དྲག་གི་གོ་ཡ་ཚོར་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་རེད། རྡོག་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 འདྲ་བོ་ཅིག་ཡོད། ཨ་ནི་ཚིག་རེ་རེ་རེ་ལོབས་ཟེར་ན་ལབ་ཡ་ཅིག་མེད་ཅོག་འདྲ་བོ་ཆགས་པ་ཡིན་ན་རག་ཡ་ཞེ་དྲག་ཅིག་ཡོད་མ་རེད། ད་གང་ལྟར་ཅིག་ལབ་ལབ་དེ་རེད་མ་གཏོགས་པ་ལ་དེང་མ་སོ་སོ་ལ་གོ་བ་རག་ཡ་ཞེ་དྲག་ཡོད་མ་རེད། ཚིག་རེ་ནས་རེ་ཚིག་འགྲེལ་ཅིག་ཐེབས་པ་ཡིན་ན་ཨ་ནི་དེའི་གོ་བ་དེང་མ་ད་རག་འགྲོ་གི་རེད། ད་དཔེ་ཆའི་གི་སྙིང་པོ་རྡོག་རྡོག་དེ་ལེན་འགྲོ་གི་རེད་དེ། ད་དེའི་རྗེས་ནས། ད་འདི་ཡིན་གྱི་འདི་མིན་གྱི་ཟེར་ནས་རིགས་ལམ་གྱི་འགྲོ་ཐོག་སྟེང་ནས་ཐག་གཅོད་དེ་དགོས་ཡོད་རེད། ད་དེ་གཉིས་དེ་ཡོད་ན་དེ་ནི་དཔེ་ཆ་ཏག་ཏག་ཧ་གོ་རེད། ཡང་རིགས་ལམ་གྱི་འགྲོ་ཐོག་དེ་མེད་པ་ཡིན་ན། དཔེར་ན་ད་ལྟ་ཐེག་པ་གསུམ་ཁྱད་པར་ཕྱེ་ཤོག་ཟེར་དུས་ཐེག་པ་གསུམ་ཁྱད་པར་ཕྱེ་ས་དེ་ག་ནས་ཡིན་ཧ་གོ་མ་གོ་ན། རེད་བ། ཉན་ཐོས་དང་ཐེག་ཆེན་དང་ཐེག་དམན་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་དུས། ད་ཁྱད་པར་ཅིག་ཧ་མ་གོ་ན་ག་རེ་ཡིན་ན་བསམ་བསྡད་པ་ཡིན་ན། ཨ་ནི་ཐེག་པ་གསུམ་གྱི་ཁྱད་པར་ཕྱེ་ཟེར་དུས། ཁྱད་པར་ཕྱེ་ས་ག་ཡིན་ཅིག་ཧ་མ་གོ་ན། ད་དེ་འདྲའི་འདྲ་བོ་ཟེར་རེད། བོད་ཡིག་གི་སློབ་གྲྭའི་གྲས་དེ་ཚོ་ཕལ་ཆེ་ཤོས་ཚིག་འགྲེལ་རྒྱབ་ཟེར་ན་རྒྱག་གི་རེད། རྒྱག་འགྲོ་རེད། ཕལ་ཆེ་ཤོས་བོད་ཡིག་ཡག་པོ་ཡོད་རོགས་ཁོ་ཚོ་བོད་ཡིག་ཡག་པོ་ཡོད་དུས་ཚིག་དེ་ལ་ཚིག་འགྲེལ་རྒྱབ་ཡོང་རེད། ཡིན་ན་ཡང་ད་ག་རེ་ཟེར་དུས། རྒྱུ་ས་ཞེ་དྲག་ཡོད་མ་རེད། ད་དོན་དག་རྡོག་རྡོག་དེར་རག་ཡོད་མ་རེད། ད་གང་ལྟར། འོ་འདི་གཉིས་དེ་གོ་ཡོད་རེད། དཔེ་ཆ་ཡག་པོ་ཤེས་པ་ལ། རིགས་ལམ་གྱི་སྟེང་ནས། འདི་ཡིན་གྱི་འདི་མིན་གྱི་འདི་ཡིན་ན་འདི་ཡིན་པས་ཁྱབ་རེད། འདི་ཡིན་ན་འདི་ཡིན་པས་མ་ཁྱབ་རེད་ཟེར་བ་ཅིག་དགོས་ཡོད་རེད། ཚིག་དེ་ལ་ཚིག་འགྲེལ་ཅིག་ཐེབས་དགོས་ཡོད་རེད། ཚིག་རེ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 ་གོ་བ་ཅིག་རག་དགོས་ཡོད། ཚིག་རེ་རེ་རེ་གོ་བ་མ་རག་ན། ཨ་ནི་ཡང་དཔེ་ཆ་ཀློག་དུས་ཅིག་གོ་གི་མ་རེད། ཚིག་རེ་རེ་རེ་གོ་བ་མ་རག་ན། ད་ཐེག་ཆེན་དང་ཐེག་དམན་གཉིས་ཟེར་བ་དེ་ཐེག་ཆེན་ཟེར་བ་དེའི་གོ་བ་ཤེས་ཚར་བ་བྱེད་རེད་བ། ས་ཟེར་བ་དེ་ལ་ང་ཚོ་ད་ག་ཚོད་གོ་དགོས་ཤེས་ཚར་བ་བྱེད། ད་དང་པོ་དེ་ལ་ཐེག་མཚན་ཉིད་བྱེད་རེད་བ། ད་མཚན་ཉིད་བཤད་ཀྱི་ཡིན། ས་བཅད་གཉིས་པ་དེ་ལ་དབྱེ་བ་བཤད་ཀྱི་ཡིན། ག་འདྲས་ག་འདྲས་ཡིན། གསུམ་པ་དེ་ལ་འཕོ་ཚུལ། འཕོ་ཟེར་ལབ་ཡོང་དུས་ཨ་ནི་ང་ཚོ་གཅིག་ནས་གཅིག་ཡར་འགྲོ་བ་དེ་ལ་འཕོ་ལབ་རོ། དབྱིན་ཇི་སྐད་ནང་ན་ཊེན་སི་ཕོརམ་ཟེར་ཡ་དེ་རེད། འཕོ་ཟེར་བ་དེ་ཊེན་སི་ཕོརམ་ཟེར་ཡ་དེ་རེད། གཅིག་ནས་གཅིག་ཡར་འགྲོ་འགྲོ་ཡ་དེ་ལ་འཕོ་ཟེར་ལབ་རེད་རོ། ལམ་གོང་མ་ནས་གོང་མ་ཡར་འགྲོ་བ་དེ་ལ་འཕོ་ཟེར་ལབ་རེད། ག་འདྲས་འཕོ་གི་རེད། ད་ལམ་གཅིག་ནས་གཅིག་ཡར་ད་ང་ཚོ་དེའི་སྐབས་ལ་ཞེ་པོ་ཤེས་ཡོད་མ་རེད། ཉན་ཐོས་དང་རང་རྒྱལ་སྐབས་ལ། ཚོགས་ལམ་ནས་སྦྱོར་ལམ་ག་འདྲས་ཡར་འགྲོ་གི་རེད། སྦྱོར་ལམ་ནས་མཐོང་ལམ་ག་འདྲས་འགྲོ་གི་རེད། མཐོང་ལམ་ནས་སྒོམ་ལམ་ག་འདྲས་རེད། སྒོམ་ལམ་ནས་མི་སློབ་ལམ་ལ་ག་འདྲས་འགྲོ་གི་རེད། ཞིབ་ཕྲ་དེ་ཤེས་ཡོད་མ་རེད། རེད་བ། ད་ཐེག་ཆེན་སྐབས་ཤེས་ཡོད་རེད། ག་འདྲས་བྱས་ནས་ཡར་འགྲོ་གི་རེད། ད་འགྲོ་ན། ས་དང་པོ་ནས་གཉིས་པ་འགྲོ་དུས་ག་འདྲས་འགྲོ་གི་རེད། གཉིས་པ་ནས་གསུམ་པ་འགྲོ་དུས་ག་འདྲས་འགྲོ་གི་རེད། ད་འཕོ་ཚུལ་ཟེར་བ་དེ་རེད། རེད་བ། མིང་དོན་དང་ལྔ། མིང་དོན་ཟེར་དུས་ཌེ་ཕི་ནེ་ཤན་ཟེར་ཡ་དེ་ལབ་ཡོད་རོ། ས་དང་པོ་ལ་གཅིག་གཅིག་ལབ་དགོས་པའི་གི་རྒྱུ་མཚན་ཡོད་དེ། ས་དང་པོ་ལ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་འཕྲོ་བ། ད་དེ་ནི་མིང་རེ་རེ་རེ་ཡོད་རེད། དེ་ཚོ་ལ་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་བྱས་ནས་བཏགས་ཡོད་རེད་ཟེར་བ་དེ་མིང་དོན་ཟེར་བ་དེ་ས་བཅད་ལྔ་བྱས། ད་དང་པོ་ནས། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་རྟེན་དུ་གྱུར་པའི་ཐེག་ཆེན་ལམ་ཞུགས་ཀྱི་མངོན་རྟོགས་ཐེག་ཆེན་གྱི་ས་ཡི་མཚན་ཉིད། གཅིག་པ་རེད་འདུག་ག་རེ་ཟེར་ན། ཉན་ཐོས་ལམ་ཞུགས་ཀྱི་མངོན་རྟོགས་ལབ་པ་དང་ཐེག་ཆེན་ལམ་ཞུགས་ཀྱི་མངོན་རྟོགས་ལབ་ཡ་དང་རང་རྒྱལ་ལམ་ཞུགས་ཀྱི་མངོན་རྟོགས་ལབ་པ་ཙམ་མ་གཏོགས་པ་ལ་གཅིག་པ་རེད་འདུག་དེ་ཚོ་གང་ག་གཅིག་པ་རེད་འདུག་འདི་ལ་དོགས་པ་འདུག་དང་མི་འདུག་དོགས་པ་འདུག་པ་ཡིན་ན། དྲི་བ་གཏོང་དགོས་རེད་ད། དོགས་པ། དྲི་བ་ག་ཚོད་གཏོང་བ་ཡིན་ན་མང་ཤེས་རེད་རོ་ང་ཚོ། ཀྱང་ཚ་ཅོག་དེ་ཏག་ཏག་ཅིག་ཤེས་དགོས་ཡོད་རོ། མང་པོ་འགྲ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 ོ་མཐའ་མའི་ཐག་ཆོད་ག་གེ་ཅིག་མེད་ཡག་ཅིག་ཆགས་ཡག་ཅིག་ཡོད། ཨེ་འདྲ་ཆགས་སོང་ན་བྲོ་བ་ཅིག་ཡོད་མ་རེད། དཔེ་ཁྲིད་དཔེ་ཆ་ག་ག་ཚར་ཚར། སློབ་ཁྲིད་ག་ག་འགྲོ་ཚར་ཟེར་དུས་ཨ་ནི་ག་ལབ་འདུག་ཟེར་དུས་གང་ཤེས་ཟེར་ཡ་འདྲ་བོ་ཆགས་འགྲོ་ན་གྲོགས་བྱེད་ཡོད་མ་རེད། དགེ་བཤེས་ལགས། ཉན་རང་གཉིས་ལ་འདི་འཕོ་ཚུལ་འདི་ག་ཅི་ནས་ཡོད་མ་རེད། དཔེར་ན་ས་དང་པོ་གཉིས་པ་གསུམ་པ་ཟེར་འདི་ཚོ་ཐ་སྙད་དེ་ཡོད་མ་རེད། ཁོང་ཚོ་ལ་ཡོད་ཨ་ལན་ལོ་སོང་། ཁོ་ལ་ཐ་སྙད་ཡོད་མ་རེད། ས་ཟེར་བའི་ཐ་སྙད་ཡོད་མ་རེད། ཁོ་ཚོ་ཨེ་འདྲའི་ལབ་ར། སྤྱོད་འཇུག་ཆེན་པོ་ནང་ལ། བྱང་ཆུབ་ཀྱི་སེམས་ཟེར་བ་དེ་མེད་པ་ཡིན་ན་ས་ཡི་མིང་ཙམ་ཡང་ཐོབ་མ་རེད་ཟེར་ལབ་ར། ག་རེ་ཟེར་ན་བྱང་ཆུབ་སེམས་ཟེར་བ་དེ་རྩ་ཆེན་པོ་བཤད་འོང་དུས་ས་དང་པོ་གཉིས་པ་གསུམ་པ་ཟེར་བ་དེ་བྱང་ཆུབ་སེམས་ལ་བརྟེན་ནས་བཤད་ཡོད་རེད་ཟེར་ལབ་ཡོད་ར། ད་དེ་ཡིན་ད། དང་པོ་ནས། རང་གི་འབྲས་བུར་གྱུར་པའི་དེ་ཚར་བྱས། ཐེག་ཆེན་གྱི་ས་ཡི་མཚན་ཉིད་བྱས། དེ་ལ་དབྱེ་ན། ཐེག་ཆེན་གྱི་ས་དེ་ལ་རོ། བྱང་སེམས་ཀྱི་ས་དང་། སངས་རྒྱས་ཀྱི་ས་གཉིས་ཡོད། བྱང་སེམས་ཀྱི་ས་ཡི་ཚད་ཀྱི་ཞོག་ཡ་སུ་ཡིན། ས་ལ་གནས་པའི་བྱང་ཆུབ་སེམས་དཔའ། བྱང་སེམས་ཀྱི་ས་ཡི་མཚན་ཉིད་རེད་ད། ས་ཡི་མཚན་ཉིད། ས་ཡི་ཚད་རེད་ད། ས་ཡི་ཚད། ཨ་ལས་ས་ཡི་མཚན་ཉིད། ཚད་ཟེར་ན་མཚན་ཉིད་ཟེར་ན་གཅིག་པ་རེད་ད། ནམ་རྒྱུན། དཔེ་ཆའི་ནང་ལ་ཡོད་ཀྱོག་གི་དེ་ཚོ་ལ་མཚན་ཉིད་ཟེར་བཞག་གི་རེད། དཔེ་ཆའི་ནང་ལ་མེད་ཀྱོག་དེ་ཚོ་གང་ག་ཚད་ཤོག་ཚད་ཤོག་ལབ་པ་རེད། ལྟ་ས་གཏོང་དུས་གང་ག་ཨ་ལས། ད་དེ་ཡིན་ན་དེ་ཡིན་པས་ཁྱབ། དེ་ཡིན་ན་དེ་མ་ཡིན་པས་ཁྱབ་ཟེར་བ་ཅིག་གོ་བྱ་དགོས་རེད་ད། སོ་སོ་སྐྱེ་བོ་དང་འཕགས་པའི་སྐྱེ་བོ། འཕགས་པའི་གང་ཟག་དང་སོ་སོ་སྐྱེ་བོ། ཐེག་ཆེན་གྱི་ས་ཡི་མཚན་ཉིད་ཟེར་ལབ་སོང་། བྱང་སེམས། ད་དང་པོ་དེ་ལ་བྱང་སེམས་ཀྱི་ས་དང་ཨ་ནི་བྱང་སེམས་ཀྱི་ས་ཟེར་བ་ཅིག་བཞག་སོང་། བྱང་སེམས་ཀྱི་ས་ཡི་ཚད་ག་འདྲ་བཞག་བྱང་སེམས་ཀྱི་ས་ཡིན་ན་གཞན་ཕན་སྒྲུབ། བྱང་སེམས་དེ་ག་རེ་ཟ། རང་གི་ཡོན་ག་རེ་ཟ་འདི། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་གཞི་རྟེན་བྱས་པས་ཨ་ནི་བྱང་སེམས་ཀྱི་མངོན་རྟོགས། བྱང་སེམས་ཀྱི་མངོན་རྟོགས་བྱས། ད་དེ་མཚན་ཉིད་དེ་དེ་འདྲས་ཀྱི་མ་ག་རེ་ཟེར་བ་ཡིན་ན། དཀའ་བར་བྱེད་ཆོག་པ་བྱེད་རོ། མཚན་ཉིད་དེ་དཀའ་བར་བྱེད་ཆོག་པ། ད་དེའི་མཚན་ཉིད་དེ་མ་བཞག་པ་བྱས་ནས་དེ་ལས་གཞན་པའི་གི་ཚད་ཅིག་བཞག་པ་ཡིན་ན་བྱང་སེམས་ཀྱི་ས་ཟེར་བ་དེ་ག་འདྲས་ཀྱི་གོ་གི་རེད། མི་རེ་རེ་རེ་སྐད་ཞོག་ཏུ་སོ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 ་བསམ་ཚུལ་བྱས་ནས། ད་དེ་ག་རེ་ཟེར་ན་དེ་གི་མཚན་ཉིད་དེ་ལ་གོ་བ་རག་འདུག་དང་མི་འདུག་ལྟ་དགོས་ཡོད་རེད། ད་ང་ཚོ་མཚན་ཉིད་དེ་ལ་གོ་བ་རག་འདུག་དང་མི་འདུག་ལྟ་དགོས་ཡོད་རེད། ད་སོ་སོ་གི་ཅིག་བསམ་བློ་ཅིག་གཏོང་ནས་ཅིག་བཞག་དགོས་ཡོད་རེད། ཨ་ནི་གོ་བ་ག་ཚད་རག་འདུག་ཧ་གོ་རེད་ད་ང་ཚོ། གཞན་ཕན་སྐྱེ་ཡོད་པའི་ཤེས་པ། ང་ད་ལ་ནི་གཞན་ཕན་གཞན་ལ་ཕན་པ་བྱེད་ཡོད་པའི་ཤེས་པ། གཞན་ལ་ཕན་ཐོགས་བསམ་པའི་གི་བསམ་པ་ཟེར་ཡིན་པས། ལའོ། དེ་ལབ་པ་ཡིན་ན་ཁྱོད་རང་གི་རྒྱུད་ལ་བྱང་སེམས་ཀྱི་ས་ཡོད་པར་ཐལ། དེའི་ཕྱིར། ཡོད་པར་ཐལ། ཁྱོད་རང་གི་རྒྱུད་ལ་གཞན་ལ་ཕན་ཐོགས་བསམ་པའི་གི་བསམ་བློ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་ཡོད་པ་ཡིན་པར་ཐལ། ཁྱོད་རང་ཚད་དེ་ཡིན་པའི་ཕྱིར། གཞན་ལ་ཕན་ཐོགས་བསམ་པའི་གི་བསམ་བློ་དེ་བྱང་སེམས་ཀྱི་ས་ཡི་ཚད་བྱ་བའི་ཕྱིར། འོ་འདི་ནོར་བཞག་ཞེས། ཡ། ད་ཨ་ཆེ། ད་ཞོག་བྱེད་པ་ཞོག་སུ་བྱ་ཡ་ཡོད་ཞོག་སོ་སོ་གི་རྣམ་འགྱུར་རེ་རེ་བེད་སྤྱོད་གཏོང་ནས་བྱ་དགོས་རེད། བྱང་སེམས། དྲི་བ་ག་རེ་གི་ལ་དཀོན་མཆོག་བྱང་སེམས་ཀྱི་ས་ཡི་ཚད། བྱང་སེམས་ཀྱི་ས་ཟེར་བ་དེ་གོ་རྟོགས་ག་འདྲས་ཀྱི་རེད། ཡང་ན་གོ་རྟོགས་ཤིག་ཤོད་ཡང་ན། སྟོང་ཉིད་དང་སྙིང་རྗེ་གཉིས་ཟུང་དུ་འབྲེལ་བའི་བསམ་པ་གཅིག་ལ། སྟོང་ཉིད་དང་། སྙིང་རྗེ། སྙིང་རྗེ་གཉིས་ཟུང་དུ་འབྲེལ་བའི་གི་བསམ་པ། བསམ་པ་གཅིག་ལ། སྟོང་ཉིད་དང་སྙིང་རྗེ་གཉིས་ཟུང་དུ་འབྲེལ་བའི་གི་བསམ་པ་ཅིག་ཡོད་པར་ཐལ། ཡོད། ཡོད། མེད་པ་ཡིན་པར་ཐལ། སྟོང་ཉིད་དེ་རྟོགས་པ་ཡིས། སྟོང་ཉིད་ཀྱི་ལྟ་བ་དང་ལེན་དང་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་རྟོགས་པའི་ལྟ་བ་དང་། སྙིང་རྗེ་གཉིས་ཟུང་དུ་འབྲེལ་བའི་གི་ཨ་ནི་བསམ་པ་ཅིག་ལ་ཟེར་རྒྱུ་ཡིན་པར་ཐལ། འདོད། འདོད་ན་བྱང་སེམས་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་ཁོ་རང་ཆོས་ཅན། སྟོང་ཉིད་རྟོགས་པའི་ལྟ་བ་དང་ཟུང་དུ་འབྲེལ་བར་ཐལ། ཁྱབ་པ་མ་བྱུང་། ལྟ་བ་ཅི་ཕྱིར། འདོད། ཟུང་དུ་འབྲེལ་ཏེ། དེ་ལ་བྱང་ཆུབ། ཐབས་ཀྱིས་ཟིན་པའི་བྱང་ཆུབ་དང་། བྱང་ཆུབ་ཀྱི་སེམས་མེད་ན་ཨ་ནི། ད་དང་པོ་དེ་ལ་འདི་ཅིག་བྱེད་ཡིན་ད། ང་ཚོ་ཐེག་ཆེན་གྱི་གང་ཟག་ཟེར་བ་དེ་ཚིག་ག་ནས་བཞག་ཐེག་ཆེན་གང་ཟག་ཟེར་དུས་བློ་ག་འདྲ་ཅིག་བློ་ལ་ག་འདྲ་ཤར་འདུག་སོ་སོ་གང་ཟག་ལ་ཡིན་ད། ཐེག་ཆེན་གང་ཟག་གི་རྒྱུད་ཀྱི་ས་ལ་མེད། མངོན་རྟོགས་ལ་མེད། ལམ་ལ་མེད། ཐེག་ཆེན་གྱི་གང་ཟག་ཟེར་བ་དེ་ག་འདྲ་ཅིག་གཞན་ཕན་གྱི་བསམ་བློ་ཡོད་རྒྱུ། གཞན་ཕན་གྱི་བསམ་བློ་ཡོད་པའི་གང་ཟག་ཅིག་ལ་ཐེག་ཆེན་གང་ཟག་ཟེར་ཡ་རེད། ཡ། སྙིང་རྗེ་སྙིང་རྗེ་དང་། འདི་ལ་ཕན་བདེ་གི་གང་ཟག་ལ། ད་ཅི་དེ་ཆེན་ལ་ཁ་ས་གཏོགས་ཚར་ད། འདི་ལ་དེ་རྒྱ་ཆེ་བཞག་དང་མཚན་ཉིད་དེ། དེ་ཤི་ལ་བྱང་ཆུབ་སེམས་དཔའི་ག་ཅིག་མཚན་ཉིད་མ་རེད། བྱང་ཆུབ་སེམས་དེ་ཐེག་ཆེན་གྱི་གང་ཟག་ཟེར་བ་དེ་ག་འདྲ་ཅིག་ལ་གོ་བ་རག་དགོས་རེད་ཅེ། ང་ཚོ་ཐེག་ཆེན་གྱི་གང་ཟག་ཐེག་ཆེན་གྱི་གང་ཟག་ལ་ ཐེག་ཆེན་གང་ཟག་དེ་སྟོང་ཉིད་རྟོགས་པ། སྟོང་ཉིད་རྟོགས་སོང་ཉིད་ཅིག་ནོ་ནོ་ནོ། ཐེག་ཆེན་གང་ཟག་དེ། སྟོང་པ་ཉིད་རྟོགས། སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་གཉིས་གཉིས་ཆ་ཡོད་རྒྱུ་དེ་ལ་ཐེག་ཆེན་གྱི་གང་ཟག་ཐེག་ཆེན་གྱི་གང་ཟག་དམིགས་ཡུལ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་པའི་སངས་རྒྱས་གོ་འཕང་ཐོབ་ཡ་གི་དམིགས་ཡུལ་ཡོད་མཁན་གང་ཟག་ང་ཚོ་གང་ག་ཐེག་ཆེན་གང་ཟག་ཡིན་པ་དང་། རྟགས་མ་གྲུབ། ང་ཚོ་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་བསམ་པའི་དམིགས་ཡུལ་ཡོད་པའི་ཕྱིར་ང་ཚོ། དམིགས་ཡུལ་ཡིན་པའི་ཡང་འདོད། དགེ་བཤེས་ལགས་ང་ཚོ་ལམ་ལ་ཞུགས་ཡོད་མ་རེད། གཞན་ཚ་ལམ་ལ་མ་ཞུགས་ཚར་དུས་རྟགས་གསལ་གཏོང་གི་ཡོད་རེད། ང་ཚོ་ལམ་ལ་ཞུགས་མེད་ན་ནི་ང་ཚོ་མ་རེད་ཐེག་ཆེན་གང་ཟག་མ་ཡིན་ཚར་དུས་ཐེག་ཆེན་གང་ཟག་ཚིག་ཤོག་ཤིག་ད། ཐེག་ཆེན་གང་ཟག་དེ་གང་ལྟར་སོ་སོའི་རྒྱུད་ལ་ཡང་བདག་མེད་རྟོགས་པའི་ཅིག་ཆོས་ཀྱི་སྟོང་པ་ཉིད་མངོན་སུམ་དུ་རྟོགས་བྱས། སྟོང་པ་ཉིད་མངོན་སུམ་རྟོགས་དགོས་མ་རེད། ཐེག་ཆེན་ཚོགས་ལམ་པ་ཆོས་ཅན། སྟོང་པ་ཉིད་མངོན་སུམ་དུ་མ་རྟོགས་པའི་ཕྱིར། དགེ་བཤེས་ལགས་འདི་ལ་ཡོད་ར། ཉིན་མཚན་ཀུན་ཏུ་ད་སོ་སོ་གཅིག་པུ་མ་ཡིན་པ་མི་ཚང་མ་ལ་ག་ལོར་ད་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འཁོར་བ་ལས་ཐར་ཡས་ཀྱི་ཨ་ནི་དུ་དོན་གཉེར་གྱི་བློ་ཡོད་མཁན་གྱི་གང་ཟག་དང་ཧ་འདི་མཉམ་དུ་སྦྱར་དང་རྒན་ལགས། འདི་དང་ཨ་ནི་འདི་སྐོ་དེ་སྟོང་ཉིད་དོན་སྤྱིའི་ངོས་ནས་རྟོགས་པ་གང་ཟག་འདི་གཉིས་ཆ་ སྟོང་ཉིད་དོན་སྤྱིའི་སྒོ་ནས་རྟོགས་དགོས་མ་རེད། སངས་རྒྱས་འཕགས་པ་ཆོས་ཅན། དཔེར་ན། སངས་རྒྱས་འཕགས་པ་ཆོས་ཅན། སྟོང་ཉིད་དོན་སྤྱིའི་ཚུལ་གྱིས་མ་རྟོགས་པའི་ཕྱིར། རྟོགས་པ་ཡོད་མ་རེད། ཁོའི་རྒྱུད་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཁྱོན་ནས་ཡོད་མ་རེད། སྟོང་ཉིད་རྟོགས་ན་མངོན་སུམ་རྐྱང་རྐྱང་རྟོགས་རེད། སུས་ཀྱིས། སངས་རྒྱས་འཕགས་པ། སངས་རྒྱས་འཕགས་པ་ག་ག་ཐེག་ཆེན་རེད་བ། ཡ། སྟོང་ཉིད་མངོན་སུམ་དང་དོན་སྤྱིའི་ངོས་ནས་རྟོགས་པ། ཨོ་ཡོད་མ་རེད། དོན་སྤྱིའི་ཚུལ་གྱིས་ལབ་ཀྱི་རེད། དོན་སྤྱིའི་ཚུལ་གྱིས་ལབ་ཀྱི་རེད་ཚིག་ལ། དོན་སྤྱིའི་ཚུལ་གྱིས་ཚ་ཞབས་ཀྱུ་ཚུ་ལ་ཚུལ་ལབ་ཀྱི་རེད། དོན་སྤྱིའི་ཚུལ་གྱིས་ལབ་ཀྱི་རེད། སྟོང་ཉིད་མངོན་སུམ་རྟོགས་པ་དང་བྱང་ཆུབ་ཀྱི་སེམས་གཉིས་ཆ་ཡོད་རྒྱུ། དོན་སྤྱིའི་ཚུལ་གྱིས་རྟོགས་པ་ལ་མངོན་སུམ་རྟོགས་པ་གཉིས་ཡོད་མ་རེད། མངོན་སུམ་རྟོགས་ན་དོན་སྤྱིའི་ཚུལ་གྱིས་མ་རྟོགས་པས་ཁྱབ་རེད། དོན་སྤྱིའི་ཚུལ་གྱིས་རྟོགས་ན་མངོན་སུམ་མ་རྟོགས་པས་ཁྱབ་རེད། དེ་གཉིས་གཉིས་ཀ་ཡིན་མཁན་ཡོད་མ་རེད། དགེ་བཤེས་ལགས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་མཁན་གཅིག་བྱས། ཨ་ནི་ཡང་ག་རེ། གཞན་སེམས་ཅན་གྱི་ཆེད་དུ་ཨ་ནི་སྙིང་རྗེ་བསམ་པ་རྫོགས་པ་གཅིག་ལ་ཐེག་ཆེན་གྱི་གང་ཟག་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྙིང་རྗེ་བསམ་པ་རྫོགས་པ་ཞེས་པའི་གང་ཟག་དེ་ཞོག་ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། ཨ་ནི། འཕགས་པའི་གང་ཟག་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། སྙིང་རྗེ་བསམ་པ་རྫོགས་ཟེར་དུས་ག་ལ་བར། རྫོགས་ཏེ། སྙིང་རྗེ་བསམ་པ། སྙིང་རྗེ་བསམ་པ་རྫོགས་ན་སངས་རྒྱས་འདྲ། སྙིང་རྗེ་ཨང་། སྙིང་རྗེ་ཆེན་པོ། སྙིང་རྗེ་བསམ་པ་རྫོགས་ན་བྱང་ཆུབ་སེམས་དཔའ། སྙིང་རྗེ་ཆེན་པོ། ཡ། སྙིང་རྗེ་བསམ་པ་རྫོགས་ན་སངས་རྒྱས་རེད། སྙིང་རྗེ་ཆེན་པོ། བསམ་པ་རྫོགས་ན་སངས་རྒྱས་རེད། སངས་རྒྱས་མ་རེད། བྱང་ཆུབ་སེམས་དཔའ། མ་རེད་པས་དགེ་བཤེས་ལགས། ཡ་ད་ང་ཚོ་དེ་འདྲས་ཀྱི་ཡིན་ན་ད་ལྟ་དོན་དག་རྡོག་རྡོག་དེ་ལ་ག་ལབ་དགོས་ཀྱི་རེད་ཟེར་ན་ཁྱོད་རང་ཚོ། གཞན་དོན། ཐེག་ཆེན་གང་ཟག་གི་ཚིག་ཞོག་ཟེར་ན། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་ཡིན་མིན་ལྟ་ཟེར་ལབ་རེད། ཨ་ལས། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་རྒྱུད་ལ་ཡོད་ན། ཨ་ནི་ཐེག་ཆེན་གང་ཟག་ལབ་ཀྱི་རེད། ཨ་ནི་བྱང་ཆུབ་སེམས་དེ་འགྲེལ་བཤད་ང་ཚོ་འགྲེལ་བཤད་ང་ཚོ་བྱང་ཆུབ་སེམས་འདི་ག་ལ་འགྲེལ་བཤད་རྒྱག་ག་འདྲ་ཟེར་དགེ་བཤེས་ལགས་ཡང་བསྐྱར་གསུངས། བྱང་ཆུབ་སེམས་དེ་ད་འགྲེལ་བཤད་ཧ་གོ་གི་རེད་མ་གཏོགས་པ་ལ། བྱང་ཆུབ་སེམས་ཟེར་བ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་བསམ་པའི་བསམ་པ། བསམ་པ་དེ་ཡང་ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ་བྱུང་བ་བྱས། དེ་གོ་གི་ཡོད་ད། དེ་ཚང་མ་ལབ་པར་དམ་ཅན་རྒན་ལགས་ཁོང་ཚོ་པོ་ར། རེད་རེད། རྒན་ལགས་ཀྱིས་ང་ཚོ་པོ་ར་ཀུ་ཤུ་ཀུ་ཤུ་ལབ་དུས་རྒན་ལགས་ཀྱིས་འདི་མ་རེད་ཨེ་པལ་རེད་ཟེར། དགེ་བཤེས་ལགས་ཀྱིས་ད་ལྟ་གཅིག་གསུངས་སོང་ཨ། ཐེག་ཆེན་གྱི་དེ་ཡང་བསྐྱར་གཅིག་གསུངས་གནང་དང་དགེ་བཤེས་ལགས། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་ཐོབ་པར་འདོད་པའི་གི་བསམ་བློ་དེ་གོ་གི་ཡོད་རེད། ཐེག་ཆེན་ཡིན་ན། བསམ་བློ་དེ་ཡང་ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ་བྱུང་བ་བྱས། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་ཡ་ཇོ་བོ་འདི་བར་བྱང་ཆུབ་ལ་བྱ་བ་ཡིན་ན་ཏག་ཏག་སླེབས་ཡོད་རེད། ཨ་ལས་དགེ་བཤེས་ལགས་ཁོ་རང་ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ་བྱུང་བ་ཡིན་ན་དེའི་ཚེ་ལམ་ཞུགས་པའི་གང་ཟག་འདི་ལ་ནི་ཐེག་ཆེན། ཐེག་ཆེན་གྱི་གང་ཟག་ཟེར། ཐེག་ཆེན་གྱི་གང་ཟག་ལོ་ར། ཨ་ལས། ཏེས་ཏེས་ང་ཚོ་ཏེས་ཏེས་མ་ཚར་ན་རེད་ས་མ་རེད་ད། མང་པོ་འགྲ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 ོ་ཆུ་དེ། རྒྱུ་ས་ཆུ་དེ་བེད་སྤྱོད་ཆགས་ས་རེད་ད། ཏེས་ཏེས་ཟེར་ན་མ་གཏོགས། དྲི་བ་དེ་ཡག་པོ་མགོ་ཚོས་མི་འདུག་རྒན་ལགས། ང་ཚོ་དེ་དྲི་བ་ཞིག་མགོ་མ་ཚོས་ར་དང་པོ་ཉིད་ལ། ཨ་ནི་དེ་ནས་ང་ཚོ་ཚང་མ་གིས་ཚོད་དཔག་ཚོད་དཔག་ཚོད་དཔག་ཞིག་ལན་རྒྱག་རོགས། ཅིག་བསམ་བློ་འཁོར་གི་འཁོར་གི་ཡང་ཅིག་ལན་རྒྱག་དུས་ཡང་ཐོབ་མི་འདུག་པ། ཐེག་ཆེན་གང་ཟག་དང་བྱང་ཐེག་ཆེན་གང་ཟག་དེ་ད་ཧ་གོ། དྲི་བ་དེ་ལ་ཐེག་ཆེན་གང་ཟག་ཚེ་ཤོག་ལབ་སོང་། ཡ་མེད་ད་སྤྱིར་བཏང་གི་ཐེག་ཆེན་གང་ཟག་དང་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའ་གི་མཚན་ཉིད་གཅིག་པ་ཆགས་ཀྱི་རེད། བྱས་ཙང་དེའི་ནང་ལ་ཁག་ཁག་ཡོད་རེད། དེ་ལབ་ཏུ་ཡོད་རེད། ད་ལྟ་བྱང་ཆུབ་སེམས་དཔའ་དང་ཐེག་ཆེན་གང་ཟག་གཉིས་ལ་ཁྱད་པར་ཡོད་རེད། སངས་རྒྱས་འཕགས་པ་གང་ག་ཐེག་ཆེན་ནང་ལ་འདུ་གི་རེད། བྱང་ཆུབ་སེམས་དཔའ་མ་རེད། བྱང་ཆུབ། ནམ་རྒྱུན་དེ་ལབ་བསྡད་འདུག་ངེད་ཚོ། དགེ་བཤེས་ལགས་ཐེག་ཆེན་ལབ་ན་འདིར་བ་ད་དཔེར་ན་སློབ་ཚན་འདྲ་བོ་བྱས་ན་འདི་གི་ཧེ་ཌིང་ཆེ་དེ་རེད་བ། ད་ཨམ་བྷྲེ་ལ་འདྲ་བོ་ཅིག་རེད་བ། འདི་འོག་ལ་ནི་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། བྱང་ཆུབ་སེམས་དཔའ་གང་ག་ཐེག་ཆེན་ཁོངས་ལ་གཏོང་དགོས་རེད། མ་ཡིན་ན་ཡང་ཐེག་ཆེན་ལབ་དུས་འདི་ནང་གསེས་ཡང་གཞན་པ་ཡོད་ཙང་འདི་གི་ཨོ་ཡོད་རེད་ཡོད་རེད། ཐེག་ཆེན་དེ་གང་དེ་ཧའི་ལེ་ཝལ་ཅིག་བྱས་ཧེ་རར་ཀི་འདྲ་བོ་བྱས་པ་ཡིན་ན་འདི་འོག་ལ་ནི་བྱང་ཆུབ་སེམས་དཔའ་དང་། སངས་རྒྱས་གཉིས། སངས་རྒྱས་དང་ཨེ་འདྲ་ཡོད་ར། འདི་འདྲ་རེད། ཐེག་ཆེན་དེ་སྤྱི་རེད། ཁྱད་པར་དེ། བྱང་ཆུབ་སེམས་དཔའ་དང་སངས་རྒྱས་གཉིས་དེ་བྱེ་བྲག་རེད། ཨོ་ཡ་ཡ། འོ་ཐེག་ཆེན་དེ་སྤྱི་རེད་ཅིག་དང་འོ་འདི་རེད་འོ་འདི་རེད་ངས། ཐེག་ཆེན་དེ་སྤྱི་རེད། བྱང་ཆུབ་སེམས་དཔའ་དང་སངས་རྒྱས་གཉིས་དེ་བྱེ་བྲག་རེད། བྱང་ཆུབ་སེམས་དཔའ་ཡང་ཐེག་ཆེན་རེད། སངས་རྒྱས་ཡང་ཐེག་ཆེན་རེད། ཡ། Did you eat momos? བྱེ་བྲག་ནང་ནས་ཐེག་ཆེན་དེ་སྤྱི་བྱས། བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་བྱེ་བྲག་བྱེ་བྲག་བྱས། ཧ་གོ་སོང་། ད་འདི་ཧ་གོ་གོ་ཡོད། འདི་ཧ་མ་གོ་ན་ངེད་ཚོ་འདི་ལབ་བསྡད་འདུག་ད་མི་མང་ཤོས་ཅིག་གིས་འདི་ལབ་བསྡད་འདུག་རྒྱལ་བ་རིན་པོ་ཆེ་ཁོང་རང་བྱང་ཆུབ་སེམས་དཔའ་སྐྱབས་སུ་མཆི་ཟེར་ལབ་བསྡད་འདུག་དེ་རྩ་བ་ཉིད་ནས་མ་རེད། མཚན་ཉིད་རིག་པའི་གཞུང་ལ་ལྟ་བ་ཡིན་ན་བྱང་ཆུབ་སེམས་དཔའ་ལ་སེམས་ཅན་ཡིན་དགོས་རེད། སངས་རྒྱས་ཁས་ལེན་ཡ་ཡོད་མ་རེད། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ལབ་དེ་རེད་བ་དགེ་བཤེས་ལགས། ཨོ། སྤྱིར་བཏང་ས་ལ་གནས་ཀྱི་མ་རེད། བྱང་ཆུབ་སེམས་དཔའ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ཚོ་གང་ག་ཐེག་ཆེན་གྱི་ལམ་ལྔ་ཡོད་རོ། ཚོགས་ལམ་པ། སྦྱོར་ལམ་པ། མཐོང་ལམ་པ། སྒོམ་ལམ་པ་ལ་བྱང་ཆུབ་སེམས་དཔའ་ལབ། ཐེག་ཆེན་གྱི་མི་སློབ་ལམ་པ་ཟེར་ལབ་ཟེར་དུས་ཆགས་ནོར་དུས་བྱང་ཆུབ་སེམས་དཔའ་ལབ་མ་རེད་ཁོ་ལ། སངས་རྒྱས་ཟེར་ལབ་དེ་ནི་ཤེས་ནས། མི་སློབ་ལམ། ནམ་རྒྱུན་དུ་བྱང་ཆུབ་སེམས་དཔའ་སྐྱབས་སུ་མཆི་ཟེར་ལབ་དེ་དོ་དེ་རྦད་དེ་ནོར་འཁྲུལ་རེད། མཚན་ཉིད་རིག་པའི་གཞུང་ལ་ལྟ་བ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་དེ་རྦད་དེ་ལོགས་པ་རེད། སངས་རྒྱས་ཡིན་ན་སེམས་ཅན་ཡིན་དགོས་རེད། མར་མར་སངས་རྒྱས་ཡིན་ན་སེམས་ཅན་མ་ཡིན་དགོས་རེད། བྱང་ཆུབ་སེམས་དཔའ་ཡིན་ན་སེམས་ཅན་ཡིན་དགོས་རེད། ཉི་མ་ང་ཚོ་རྟགས་གསལ་བཏང་རོགས་གྱིས། བྱང་ཆུབ་སེམས་དཔའ་ནང་ལོགས་ལ་རྒན་ལགས་ཨ་ནི། སྟོང་ཉིད་རྟོགས་པ་གི་སྟོང་ཉིད་མ་རྟོགས་ཀྱི་ཁོངས་ནས་བྱང་ཆུབ་སེམས་དཔའ་དེ་ཨ་ནི་འདི་ཆགས་ཀྱི་ཡོད་མ་རེད། ཨ་ནི་ཐེག་ཆེན་གྱི་ཆགས་ཀྱི་ཡོད་མ་རེད་ཨ་ནི། སྟོང་ཉིད་མ་རྟོགས་པའི་གི་བྱང་ཆུབ་སེམས་དཔའ་ཡོད་རེད། དེ་ཚོ་ལ་བྱང་ཆུབ་སེམས་དཔའ་བརྩི་གི་རེད། བྱང་ཆུབ་སེམས་དཔའ་བརྩི་གི་རེད། བྱང་ཆུབ་སེམས་དཔའ་ཡོད་ཡིན་དེ་མིན་ཟེར་བ་དེ་ཨ་ནི། བྱང་ཆུབ་སེམས་རྒྱུད་ལ་ཡོད་མེད་རྟགས་སུ་ལབ་སོང་བ་ད་གིན། བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་མེད་རྟགས་སུ་ལབ་སོང་། བྱང་ཆུབ་སེམས་ཡོད་ལ་ཡོད་མེད་ལྟ་ཡ་དེ་ཨ་ནི་ག་འདྲས་ལྟ་བ་རེད། སྙིང་རྗེ་དེ་ལ་དང་། ཡང་རྒན་ལགས་སྙིང་རྗེ་དང་བྱམས་པ་གཅིག་པོ་ཅིག་མ་གཏོགས་ཅིག་གི་དེ་ཡང་ཅིག་ག་ལ་བར་སྡུག་བསྔལ་ནི་ཡང་ཐར་ཡ་གི་དེ་ལ་དེ་ལམ་དེ་མི་འདུག་དེ་ནང་ལ་ཚང་གི་མི་འདུག་དེ་ལ་ཆ་རྐྱེན་གཅིག་ཚང་འདུག་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་དགོས་བསམ་པའི་བསམ་བློ་དེ། ཨ་ནི་སངས་རྒྱས་དགོས་བསམ་དུས་འཁོར་བ་ལ་ཐར་དགོས་དྲན་ཡོད་ར། ངན་སོང་ལ་ཐར་དགོས་དྲན་ཡོད་ར། ཨ་ནི་འོ་དེ་འཁོར་བ་དེ་ཨ་ནི་དེ་བདག་མེད་རྟོགས་པའི་གི་ཤེས་རབ་དེ་མཉམ་དུ་ལ་ཐབས་དེ་མཉམ་དུ་ལ་ཟིན་ནས་ཨ་ནི་དེ་སྐྱེ་ར། དེ་གང་ལྟར་དེ་སྟོང་ཉིད་མ་རྟོགས་པ་འདྲ་ཞིག་ན་ཨ་ནི་བྱང་ཆུབ་སེམས་སྐྱེ་རྒྱུ་དེ་ཆགས་ཀྱི་མི་འདུག་ཨ་ནི་སངས་རྒྱས་ཀྱི་དེ་ཆགས་ཀྱི་མ་རེད། ཆགས་རེད་ཆགས་རེད། བྱང་ཆུབ་སེམས་དཔའི་བློ་ཆགས་རེད། སྟོང་ཉིད་མ་རྟོགས་པའི་བྱང་ཆུབ་སེམས་དཔའ་ཡོད་རེད། དགེ་བཤེས་ལགས་ཚོགས་སྦྱོར་གཉིས་དེ་གི་བྱང་ཆུབ་སེམས་དཔའ་དེ་སྟོང་ཉིད་རྟོགས་རྒྱུ་རེད་བ། སྟོང་ཉིད་རྟོགས་མཁན་ཡོད་རེད། མ་རྟོགས་མཁན་ཡོད་རེད། ཨ་ལས་མ་རྟོགས་ཨ་ལས། སྦྱོར་ལམ་སླེབས་ཚར་ན་སྟོང་ཉིད་རྟོགས་པས་ཁྱབ། ཚོགས་ལམ་སླེབས་ཚར་ན་སྟོང་ཉིད་རྟོགས་མ་རྟོགས་གཉིས་ཀ་ཡོད་རེད། ཚོགས་ལམ་ལ་ཁ་སང་སྔོན་མ་དེ་ཚེ་འདི་སྟོང་ཉིད་དོན་སྤྱི་དངོས་སུ་རྟོགས་དགོས་རེད་གསུངས་ཡོད་མ་རེད། ཅེས་རྟོགས་ཀྱི་རེད། ཁ་ཤས་རྟོགས་མ་རེད། ད་དེ་ལ་དུ་ཚོགས་ལམ་ལ་སྟོང་ཉིད་རྟོགས་དོན་སྤྱི་དངོས་སུ་རྟོགས་ཡོད་མེད་ཁྱད་པར་ཡོད་མ་རེད། སྦྱོར་ལམ་ནས་ནི་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཡ་ཆེ། མ་མཐོང་ལམ་གནས་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་དགོས་རེད། བདེན་པ། ལ་ད་སྟོང་ཉིད་རྟོགས་ར། ཚོགས་སྦྱོར་གཉིས་ཀྱི་སྐབས་ལ་བྱང་ཆུབ་སེམས་དཔའ་དཔེར་ན་ཚོགས་སྦྱོར་བ་ཅིག་ཡིན་ན་ཨ་ནི་འདི་སྟོང་ཉིད་རྟོགས་ཡོད་པའི་ཁྱབ་པ་དང་ཡོད་མ་རེད། ཡོད་པའི་སྟོང་ཉིད་རྟོགས་ཡོད་པའི་ཁྱབ་པ་ཡོད་མ་རེད་བ། ཚོགས་ལམ་གནས་སྐབས་སུ་སྟོང་ཉིད་རྟོགས་པའི་ཁྱབ་པ་ཡོད་མ་རེད། སྦྱོར་ལམ་སླེབས་ན་སྟོང་ཉིད་རྟོགས་པའི་ཁྱབ་རེད། ཁྱབ་རེད། ཁྱབ་རེད། རྦད་དེ་ཁྱབ་རེད། ཁྱབ་རེད། ཨ་ལས། ཨ་ནི་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དེ་ལ་ཨ་ནི་ག་རེ་ལབ་ཀྱི་རེད། སྟོང་ཉིད། བྱང་ཆུབ་སེམས་དཔའ་ལབ་ཀྱི་རེད། མ་རྟོགས་པའི་གི་སེམས་ཙམ་པ་དེ་འདྲ་ཡོད་ལབ་ཚོགས་ལམ་པ། སྟོང་ཉིད་མ་རྟོགས་ཁོ་བྱང་ཆུབ་སེམས་ཡོད་པ་ཙམ་གྱིས་གི་བྱང་ཆུབ་སེམས་དཔའ་ལབ་ཀྱི་རེད། ག་རེ་ཟེར་ན་སྤྱོད་འཇུག་ཆེན་མོ་ནང་ལ་འདུག་ཨ་ནི། ག་རེ་ཟེར་བ་ཡིན་ན། ནོར་བུ་རིན་པོ་ཆེ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་འདུག་བྱང་ཆུབ་སེམས་ཀྱི་ཡོད་པ་ཡིན་ན་ཨ་ནི་གཞན་པའི་གི་ཕ་རོལ་ཏུ་ཕྱིན་པ་ག་རེ་མེད་ན་ཡང་ཁོ་ལ་བྱང་ཆུབ་སེམས་དཔའ་ཟེར་བའི་མིང་ཐོགས་རེད་ཟེར་ལབ་འདུག་ཨ་ནི་གཞན་པ་ཕ་རོལ་ཏུ་ཕྱིན་པ་གཞན་པ་ལྔ་ཀ་ཡོད་ན་ཡང་ཨ་ནི་ད་ལྟ་དེ་བྱང་ཆུབ་སེམས་དེ་མེད་པ་ཡིན་ན། བྱང་ཆུབ་སེམས་དཔའི་མིང་ཐོགས་མ་རེད་ཟེར་ལབ་འདུག་ཁོ་ལ། སྤྱོད་འཇུག་ཆེན་མོ་ནང་ལ་ཡོད། ད་བྱང་ཆུབ་སེམས་དཔའ་གི་མིང་ཐོབ་ཡ་ལ། ཉིན་མཚན་མེད་པའི་ཁ་ལ་དེ་ཚིག་འདི། ཉིན་མཚན་ཀུན་ཏུ། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། ཉིན་མཚན་ཀུན་ཏུ་བྱང་ཆུབ་དོན་གཉེར་བློ། བྱང་ཆུབ་སེམས་དོན་གཉེར་བློ། བྱང་ཆུབ་དོན་གཉེར་བློ། དོན་གཉེར་བློ། བཅོས་མ་མ་ཡིན། བཅོས་མ་ཡིན་པའི་སྐད་ཆ་ཡོད་རེད། བཅོས་མ་མ་ཡིན་པ། བཅོས་མ་མ་ཡིན་པ། ཉིན་མཚན་ཀུན་ཏུ་ལབ་ཟེར་དུས་བཅོས་མ་མ་ཡིན་པ་རེད་ཚར་ཡོད། ད་རུང་རེད་ཚར། ཉིན་མཚན་ཀུན་ཏུ་ལབ་ཚར་དུས་ད་རུང་རྫོགས་ཚར། དོན་གཉེར་གྱི་བློ། ཨ་ནི་དགེ་བཤེས་ལགས་སྙིང་རྗེ་དང་དེ་ཚོ་ག་པར་སླེབས་ཚར་ད་ནི། སྙིང་རྗེ་ཡོད་ཡོད་རེད། ཡོད་ཡོད་པ་ར། ཡོད་ཡོད་པར་དེ་གྱུར་བ་སྔོན་ལ་འགྲོ་ཚར། སྙིང་རྗེ་དེ་ག་དུས་ནས། བཅོས་མ་མེད་ར། སྙིང་རྗེ་དེ་ལམ་མ་ཞུགས་ཀྱི་གནས་སྐབས་སུ་སླེབས་རེད། ཨ་ལས་ཚོགས་ལམ་ལ་ཚོགས་ལམ་ཆགས་པ་དང་བྱང་ཆུབ་སེམས་དཔའ་ཆགས་པ་དང་པོ་རེད་བ། བྱང་ཆུབ་སེམས་དཔའ་ཆགས་པ་དེ་གཅིག་པ་ར། དུས་མཉམ་རེད་དུས་མཉམ། ཟེར་དུས་ཙ་ནས་ད་ལམ་མ་ཞུགས་ཀྱི་སྔོན་ལ་སྙིང་རྗེ་ཆེན་པོ་དེ་རྩལ་བཏོན་བྱས་ནས་ཨ་ནི་ཚོགས་ལམ་ལ་སླེབས་པ་དང་ཨ་བྱང་ཆུབ་སེམས་དཔའ་ཆགས་པ་ར། ཡིན་ན་བྱང་ཆུབ་སེམས་དཔའ་ཆགས་པ་ཡིན་ན་ཡང་རྒྱུད་ལ་སྟོང་ཉིད་ཀྱི་ད་སྟོང་ཉིད་རྟོགས་པའི་ཁྱབ་པ་གང་ཡང་ཡོད་མ་རེད་ཟེར་ར། སྦྱོར་ལམ་ལ་སླེབས་ན་སྟོང་ཉིད་རྟོགས་པའི་ཁྱབ་པ་རེད། སྦྱོར་ལམ་ལ་སླེབས་ན། སྟོང་ཉིད་རྟོགས་པའི་ཁྱབ་རེད། སྦྱོར་ལམ་གནས་སྐབས་སུ་སྟོང་ཉིད་རྟོགས་པའི་ཁྱབ། སྦྱོར་ལམ་སླེབས་ན། སྦྱོར་ལམ་ལ། སྦྱོར་ལམ། ཚོགས་ལམ་ལ་ད་དེ་ལམ་མ་ཞུགས་དང་ལམ་ཞུགས་གང་ཟག་གི་དབྱེ་བ་འདི་ཁ་སང་སྔོན་མ་འདི་ག་ལ་བཞག་རོགས་ག་རེ། འཁོར་བ་ནས་ཉིན་མཚན་ཀུན་ཏུ་ཐར་པ་ཐོབ་པའི་བློ་དོན་གཉེར་གྱི་བློ་ལས་འདི་ལ་བཞག་རོགས། ལས་འདི་འདུག་ག་ལ། ངེས་འབྱུང་ལ། ངེས་འབྱུང་སེམས་དཔའ། ཨོ་ངེས་འབྱུང་སེམས་དཔའ་ཉིན་མཚན་ཀུན་ཏུ་ར་འདི་ལ་རོགས། རེད་དེ་སྐྱེ་ཐོག་གང་ག་ལ་རོ། ཐར་པ་ཐོབ་ཉེ་བློ་དེ་ཉན་ཐོས་རང་རྒྱལ་ཐེག་ཆེན་གང་ག་ལ་རོ། ཉིན་མཚན་ཀུན་ཏུ་ཐར་པ་ཐོབ་ཉེ་བློ་ཟེར་བ་དེ་གང་ག་ལ་གོ་ཡོད་རོ། འོ་འདི་ལམ་ཞུགས་གང་ཟག་ལ་གོ་རོ། ལམ་ཞུགས་གང་ཟག་གོ་རེད། ལམ་ཞུགས་གང་ཟག་ལ་འདི་ལམ་ཞུགས་གང་ཟག་ལ་ཚོགས་ལམ་དང་པོ་ལས་ལ་འདི་སྟོང་ཉིད་རྟོགས་དགོས་ཡ་ཡོད་མ་རོ། གོ་མ་རེད་གོ་མ་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་སྟོང་ཉིད་རྟོགས་ཁུར་གཏོང་མ་རེད། སྟོང་ཉིད་ལ་ནི་ད་ཁོ་ཚོ་གི་ཅིག་བདེན་བཞི་ཡིན་པ་ཞིག་བདེན་བཞི་རྟོགས་དགོས་ཡ། བདེན་བཞི་རྟོགས་དགོས་རེད། ཨ་ལས་ད་འདི་ཁྱད་པར་ཡོད་ར། འདི་ལ་དུ་ཙམ་པ་ལ་ལམ་ཞུགས་གང་ཟག་ལམ་ཞུགས་གང་ཟག་ཚང་མ་བདེན་བཞི་དོན་སྤྱིའི་ངོས་ནས་རྟོགས་དགོས་ཀྱི་ར་ད། རྟོགས་དགོས་རེད། བདེན་བཞི་རྟོགས། བདེན་བཞི་རྟོགས་མེད་ན་ཨ་ནི་ལམ་ཞུགས་གང་ཟག་ཆགས་ཀྱི་ཡོད་མ་རེད་ར། ཆགས་མ་རེད། ལས་ད་ཚིག་འདི་སྟོང་ཉིད་ལབ་ཡ་ཡོད་མ་རེད། སྟོང་ཉིད་འདི་མང་ང་ཐལ་འགྱུར་བ་དང་ཨ་ནི་ཚོགས་ལམ་ནས་འགྲོ་སྦྱོར་ལམ་ནས་འགྲོ་བྱས། བདེན་བཞི་རྟོགས་མ་རྟོགས་ལབ་ཡ་འདི་ཨ་ནི་ཡང་ས་ཅིག་བཞག་དགོས་ས་རེད་གི་ལ། བདེན་བཞི་དེ་ཚོགས་ལམ་ནས་རྟོགས་དགོས་རེད། ལམ་ཞུགས་གང་ཟག་ཉན་ཐོས་ཡིན་ན་རྟོགས་དགོས་རེད། རང་རྒྱལ་ཡིན་ན་རྟོགས་དགོས་རེད། ཐེག་ཆེན་ཡིན་ན་རྟོགས་དགོས་རེད། སྟོང་ཉིད་ཟེར་བ་དེ་ལམ་ལ་ཞུགས་དང་མ་ཞུགས་འབྲེལ་བ་ཞེ་དྲག་ཡོད་མ་རེད། ལམ་ཞུགས་ཁ་ཤས་ལམ་ཞུགས་གང་ཟག་ཁ་ཤས་སྟོང་ཉིད་རྟོགས་མ་རེད། ལམ་མ་ཞུགས་ཀྱི་གང་ཟག་ཁ་ཤས་སྟོང་ཉིད་རྟོགས་རེད། འདི་ལ་ཚིག་ས་མཚམས་གང་མ་རེད་ཁོ་རང་། ཚིག་དེ་འདྲ་རུ་བེད་སྤྱོད་བཏང་ཡ་མི་འདུག་ཨ་ནི་མཚམས་མཚམས་བེད་སྤྱོད་synonymous་རུ་བཏང་ཤོག་ད་synonymous་རུ་བཏང་ཡ་མི་འདུག་ཨ། གཏོང་ཡ་ཡོད་མ་རེད། སྟོང་ཉིད་དེ་འབྲེལ་བ་ཡོད་མ་རེད། ཨ་ལས་ད་བདེན་བཞི་རྟོགས་མེད་ན། ལམ་ཞུགས་གང་ཟག་ཆགས་ཀྱི་མ་རེད་ར། ཆགས་མ་རེད། ལམ་ཞུགས་ཆགས་ཡ་ལ་བདེན་བཞི་རྟོགས་དགོས་ཡ་བྱས། ལགས་སོ་ལགས་སོ། འདི་སེམས་པ་ལ་ཡག་པོ་བཞག་དགོས་ས་རེད། ཨ་ནི་བྱང་ཆུབ་སེམས་དཔའ་དང་ལམ་ཞུགས་གང་ཟག་བར་ཁྱད་པར་གང་ཡོད་མ་རེད། ཡིན་གཅིག་མིན་གཅིག་ལམ་ཞུགས་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་རེད་ལབ་ཡ་ད་འདི་གཉིས་འབྲེལ་བ་ཡོད་མ་རེད། མ་རེད་མ་རེད། ལམ་ཞུགས་གང་ཟག་ལ་ཉན་ཐོས་རང་རྒྱལ་གང་ག་ལམ་ཞུགས་གང་ཟག་རེད་བ། ལབ་མེད་ད་ཐེག་ཆེན་པ་ཡིན་ན། ཐེག་ཆེན་པ་ཡིན་ལ་གང་ཟག་ལ། ཐེག་ཆེན་ལམ་ཞུགས་ཀྱི་གང་ཟག་དང་། དེ་ནི་ག་གཉིས། བྱང་ཆུབ་སེམས་དཔའ། ཨོ་བྱང་ཆུབ་སེམས་དཔའ། མ་རེད་མ། སངས་རྒྱས་དེ་ཚོ་ལམ་ཞུགས་གང་ཟག་རེད་བ། བྱང་ཆུབ་སེམས་དཔའ་མ་རེད་ལབ་ཡིན་པ། ད་ཡིན་ནའི་ད་སངས་རྒྱས་དེ་ཡང་དམིགས་བསལ་ར་exception་བྱས་ར། སྤྱིར་བཏང་གི་ལ་ད་དེ་ལམ་ཞུགས་གང་ཟག་ཐེག་ཆེན་དེ་ནང་ལ་ཆགས་ཡ་ལ་བྱང་ཆུབ་སེམས་དེ་མེད་ན་བྱང་ཆུབ་སེམས་དཔའ་མེད་ན་ཨ་ནི་ཚོགས་ལམ་ལ་དེ་ཐེག་ཆེན་གྱི་ཚོགས་ལམ་ལ། ཚུད་ཀྱི་མ་རེད་ད། ཚུད་ཀྱི་མ་རེད། ཇི་ལྟར་ཚུད་ཀྱི་མ་རེད། ཐེག་ཆེན་གྱི་ལམ་ཞུགས་གང་ཟག་ཆགས་ཡ་ལ་ད་སངས་རྒྱས་མར་ཕུད་ནི་རེད་ད། ཐེག་ཆེན་གྱི་ལམ་ཞུགས་གང་ཟག་ཆགས་ཡ་ལ་བྱང་ཆུབ་སེམས་དཔའ་གང་ཟག་ཡིན་དགོས། བྱང་ཆུབ་སེམས་དཔའ་ལབ་ཡ་ཡོད་མ་རེད། བྱང་ཆུབ་སེམས། བྱང་ཆུབ་སེམས་ཡོད་དགོས་ཀྱི་ཡོད་རེད། དགོས་རེད་ད། ཨ་ལས་ད་བྱང་ཆུབ་སེམས་མེད་ན་ཨ་ནི་ཐེག་ཆེན་གྱི་ལམ་ཞུགས་གང་ཟག་ཆགས་ཀྱི་ཡོད་མ་རེད། ཆགས་མ་རེད། ཨ་ལས་ལགས་ལགས་ལགས། ཨ་ནི་ཚོགས་ལམ་ལ་སླེབས་ཡོད་མ་རེད། བྱང་ཆུབ་སེམས་ཆགས་མེད་ན། ཐེག་ཆེན་ཚོགས་ལམ་སླེབས་མ་རེད། ཡ་ཚོགས་ལམ་སླེབས་པ་དང་བྱང་ཆུབ་སེམས་དཔའ་ཆགས་པ་དུས་མཉམ་རེད་པ། ད་རེད། ཐེག་ཆེན། ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་ལམ་ཁོ་རང་ལ་ཞུགས་ཡོད་མ་རེད། ཚོགས་ལམ་སླེབས་མེད་ན། ལམ་དང་པོ་དེ་ཚོགས་ལམ་ལ། ཞུགས་ཡོད་མ་རེད། གང་ཟག་གི་མཚན་ཉིད་དེ་འདིར་ལ་རོ། ཉིན་མཚན་ཀུན་ཏུ་ཡང་། བྱང་ཆུབ་སེམས་དོན་གཉེར་སྐྱེ་བའི་བློ་རེད། དོན་གཉེར། ལགས་སོ། ད་མཚན་ཉིད་དེ་ཡག་སེམས་པ་ལ་ཉར་དགོས་འདུག་རྗེས་རྗེས། ད་དེའུ། ད་ཁྱོད་རང་ཚོ་རོབ་ཙམ་གྱི་གོ་བ་རག་ཡོད་ཆ་ཡིན། ད་དཔེ་ཆ་ལ་འགྲོ་ཡིན་ད། ཨ་ནི་ཐེག་ཆེན་ལམ་ཞུགས་ཀྱི་མངོན་རྟོགས་ཀྱི་མཚན་ཉིད་ཡིན་བྱས། དེ་ལ་དབྱེ་ན། བྱང་སེམས་ཀྱི་ས་དང་སངས་རྒྱས་ཀྱི་ས་གཉིས་ཡོད་ཁ་ཁ་བཤད་འདུག་དེ་ལ་བྱང་ཆུབ་དེ་གཉིས་ཁ་ཁ་རེད་ལབ་འདུག་སངས་རྒྱས་ཀྱི་ས་ཟེར་བ་དེ་དང་། སངས་རྒྱས་ཀྱི་མཁྱེན་པ་ཟེར་བ་དེ་དང་སངས་རྒྱས་ཀྱི་རྒྱུད་ཀྱི་ས་ཟེར་བ་དེ་དང་བྱང་ཆུབ་སེམས་དཔའི་ས་ཟེར་བ་ནི་གཉིས་ཁ་ཁ་བཞག་འདུག་དེ་འདྲ་བའི་གཏེར་དུ་གྱུར་པའི་བྱང་སེམས་ཀྱི་མངོན་རྟོགས་ཀྱི་བྱང་སེམས་ཀྱི་ས་ཡི་མཚན་ཉིད་ཅེས་ཁ་ཁ་བཞག་འདུག་བྱང་སེམས་ཀྱི་ས་ཡི་མཚན་ཉིད་ཅེས། དེ་ལ་དབྱེ་ན། བྱང་སེམས་སོ་སྐྱེ་གི་ས་དང་འཕགས་པའི་ས་གཉིས་ཡོད་ཅེས་རོ། བྱང་ཆུབ་སེམས་དཔའི་གི་ས་དེ་ལ་སོ་སྐྱེའི་ས་དང་འཕགས་པའི་ས་གཉིས་ཡོད་རེད་ཅེས་རོ། སྔོན་མ་ནང་བཞིན་རོ། ད་ལྟ་སྔོན་མ་ཉན་ཐོས་རང་རྒྱལ་སྐབས་ཤེས་རོ། དེ་འདྲ་བའི་བྱང་སེམས་སོ་སྐྱེའི་མངོན་རྟོགས་དེ་བྱང་སེམས་སོ་སྐྱེའི་ས་ཡི་མཚན་ཉིད་ཅེས་རོ། དེ་འདི་ཉན་ཐོས་དང་རང་རྒྱལ་གཅིག་པ་རོ། དེ་ལ་དབྱེ་ན། བྱང་སེམས་ཀྱི་ཚོགས་སྦྱོར་གཉིས་ཡོད་ཅེས་རོ། ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་རེད་རོ། ག་རེ་ཟེར་བ་ཡིན་ན་ཐེག་ཆེན་གྱི་སོ་སྐྱེའི་ས་དེ་ལ་ཚོགས་ལམ་པ་ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་རེད་རོ། གང་ཟག་དེ་ལ་ཚོགས་ལམ་པ་དང་སྦྱོར་ལམ་པ་གཉིས་ཡོད་རེད། ལམ་དེ་ལ་ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་རེད། སོ་སོ་སྐྱེ་བོ་རྒྱུད་ཀྱི། སོ་སོ་སྐྱེ་བོ་རྒྱུད་ཀྱི་ལམ་ཡིན་མཁན་ཨ་ནི་ཐེག་ཆེན་གྱི་ལམ་ཡིན་མཁན་དེ་ལ་ཨ་ནི་ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་པ་བྱས། གང་ཟག་དེ་ལ་ཚོགས་ལམ་པ་དང་སྦྱོར་ལམ་པ་ཟེར་ལབ་ཀྱི་རོ། དེ་ཚིག་དེ་ཁ་བཞག་དགོས་རེད། དེ་བྱས། ད་བྱང་སེམས་ཀྱི་ཆོས་མངོན་རྟོགས། བྱང་སེམས་ཀྱི་ཚོགས་ལམ་གྱི་མཚན་ཉིད་རོ། དེ་ད་སྔོན་མ་གཅིག་པ་རོ། ཆོས་མངོན་རྟོགས་ཚོགས་ལམ་གྱི་མཚན་ཉིད་ཟེར་ལབ་རོ། ད་དེ་ལ་བྱང་སེམས་གཅིག་པུ་ཡར་བྱ་བཞག་རྒྱུ་རེད་མ་གཏོགས་པ་ལ། ཆོས་མངོན་རྟོགས་དེ་བྱང་སེམས་ཀྱི་ཚོགས་ལམ་གྱི་མཚན་ཉིད། དེ་ལ་དབྱེ་ན། ཆུང་འབྲིང་ཨ་ནི་ཆེན་པོ་གསུམ་ཡོད་ཀྱི་རོ། སྔོན་མ་ཉན་ཐོས་ལ་དེ་ག་རོ་འདུག་ཆུང་འབྲིང་ཆེན་པོ་གསུམ་ལབ་འདུག་འོ་དེ་ཅི་རོ། ད་དེ་ན་ལ་ཏིག་ས་ལབ་བྱས་ན་ཁྱོད་རང་ཚོ་ངེས་པ་ཡིན་ན། ཚོགས་ལམ་ཆུང་ངུའི་གནས་སྐབས་སུ། བྱང་ཆུབ་སེམས་དཔའི་གི་ལམ་ཚོགས་ལམ་ཆུང་ངུའི་གནས་སྐབས་སུ་སྟོང་ཉིད་མ་རྟོགས་པ་ཡོད་རེད། ཚོགས་ལམ་འབྲིང་སླེབས་ནས་སྟོང་ཉིད་མ་རྟོགས་པ་ཁྱོན་ནས་ཡོད་མ་རེད། ད་དེའི་གོང་ལ་ཆ་ཚང་སྟོང་ཉིད་རྟོགས་པས་ཁྱབ་རེད་ད། ཚོགས་ལམ་འབྲིང་ལས་རྟོགས་རེད། ཆེན་པོ་ཡིན་རེད་བ། ད་འབྲིང་ནས་རྟོགས་ཚར་དུས་སི་ཊར་བྱས་ཚར་དུས་དེའི་འོག་ལ་སྟོང་ཉིད་རྟོགས་པས་ཁྱབ་རེད་བ། ད་གང་ག་རེད་བ། ཚོགས་ལམ་ཆུང་ངུ་ལ་སྟོང་ཉིད་མ་རྟོགས་པ་ཅིག་ཡོད་རེད་ཟེར་ལབ་རེད་བ། བྱང་ཆུབ་སེམས་དཔའ་ཡིན་ལ་ཚོགས་ལམ་ཆུང་ངུ་པ་ཟེར་ལབ་ཀྱི་རེད་བ། ཚོགས་ལམ་ཆུང་ངུ་པ། ལམ་དེ་ལ་ཚོགས་ལམ་ལབ། གང་ཟག་དེ་ལ་ཚོགས་ལམ་ཆུང་ཚོགས་ལམ་པ་ཟེར་ལབ་ཀྱི། ཚོགས་ལམ་ཆུང་ངུ་པ་ཟེར་ལབ་ཀྱི། ཚོགས་ལམ་ཆུང་ངུ་ཟེར་ལབ་ཀྱི། དེ་ཁྱད་པར་ཕྱེ་དགོས་པ་ཅིག་ཚིག་དེ་ལ་རེད་བ། ཚིག་དེ་ལ་ངེད་ཚོ་ཏིས། སྡེབ་སྦྱོར་དེ་མེད་པ་ཡིན་ན་ཁྱད་མཚར་ཞིག་ཆགས་འོང་འདུག་གང་ཟག་ལ་ཚོགས་ལམ་པ། ཚོགས་ལམ་ཆུང་ངུ་པ། ཨ་ནི་དེ་བདག་སྒྲ་དེ་སྦྱར་དགོས་རེད་བ། ཨ་ནི་དེ་ནས་ལམ་དེ་ལ་ཚོགས་ལམ། ཚོགས་ལམ་ཆུང་ངུ། ད་རང་མཚམས་ཆགས་ཀྱི་རེད་བ། བྱང་སེམས་ཀྱི་ཆུང་ངུ་དང་བྱང་སེམས་ཀྱི་ཚོགས་ལམ་ཆེ་འབྲིང་ཆེན་པོ་གསུམ་ཡོད་ཀྱི། བྱང་སེམས་ཀྱི་དང་པོ་ངོ་དང་བྱང་སེམས་ཀྱི་སྦྱོར་ལམ་གྱི་མཚན་ཉིད་གཅིག་པ་རེད་བ། ག་རེ་ཟེར་བ་ཡིན་ན། ང་ཚོ་ཉན་ཐོས་དང་རང་རྒྱལ་ལ་དང་པོ་ངོ་ཐོག་ཟེར་ལབ་སོང་། ཆུང་ངུ་དང་ཚོགས་ལམ་མཚན་ཉིད། དང་པོ་ངོ་ཐོག་སྦྱོར་ལམ་གྱི་མཚན་ཉིད་ཟེར་ལབ་སོང་། གཅིག་པ་གཅིག་རྐྱང་རེད་བ། ཨ་ནི་དེ་ལ་དབྱེ་ན་གྲོགས་སོགས་བཞི་ཟེར་བ། ད་གྲོགས་སོགས་བཞི་ཟེར་ལབ་འོང་དུས་བཞི། གྲོགས་རྩེ་མོ་སོགས་པ་ཆོས་མཆོག་ཟེར་བཞི་བརྩི་གི་རེད་བ། གྲོགས་སོགས་བཞི་ཟེར་ལབ་འོང་དུས་གྲོགས་རྩེ་མོ་སོགས་པ་ཆོས་མཆོག་ཟེར། ཨ་ནི་སྦྱོར་ལམ་དེ་ལ་བཞི་བཤད་གི་རེད་བ། དེ་རེ་རེ་ལ་ཆུང་འབྲིང་ཆེན་པོ་གསུམ་གསུམ་སྟེ་12་ཡོད་ཟེར་བ། བཞི་དེ་ལ་ཡང་གྲོགས་དེ་ལ་གྲོགས་ཆེན་པོ་འབྲིང་ཆུང་ངུ། རྩེ་མོ་ཆེན་པོ་འབྲིང་ཆུང་ངུ། ཨ་ནི་གྲོགས་རྩེ་མོ་སོགས་པ་ཆེན་པོ་འབྲིང་ཆུང་ངུ། ཨ་ནི་ཆོས་མཆོག་ཆེན་པོ་འབྲིང་ཆུང་ངུ། ཨེ་འདྲ་བརྩི་གི་རེད། 12་བཞག་རེད། ཁོ་རང་ཚོ་རེད་བ། ད་སོ་སོ་སྐྱེ་བོའི་ལམ་དེ་གཙོ་བོ་རེད། རེད་བ། ད་སོ་སོ་སྐྱེ་བོའི་ལམ་དེ་གཙོ་བོ་རེད། ད་དེ་ནས་ལས། ད་འཕགས་པའི་གི་ལམ་རེད་རོ། སྙིང་རྗེ་ཆེན་པོ་དང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་བྱང་སེམས་འཕགས་པའི་མངོན་རྟོགས་དེ། བྱང་སེམས་འཕགས་པའི་ས་ཡི་མཚན་ཉིད། རེད་བ། ད་གིན་ཉན་ཐོས་ཀྱི་གནས་སྐབས་སུ་བདག་མེད་མངོན་སུམ་རྟོགས་པ་ལབ་རེད་བ། ད་ད་ལྟ་དེ་ལ་ག་ལབ་འདུག་སྙིང་རྗེ་ཆེན་པོ་དང་། སྙིང་རྗེ་ཆེན་པོ་དགོས་ཀྱི་རེད་ཟེར་བ། ཁོའི་རྒྱུད་ལ་སྙིང་རྗེ་ཆེན་པོ་དགོས་ཀྱི་རེད་ཟེར་བ། སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་རེད་ཟེར་བ། མཐོང་ལམ་སླེབས་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་དགོས་ཀྱི་རེད། མཚན་ཉིད་གཙོ་བོ་དེ་དེ་རེད། ད་གིན་ག་རེ་ཟེར་ན་ཁྱོད་རང་ཚོ་གཅིག་ལབ་སོང་། འཇུ་ས་འདི་ལ་འཇུ་དགོས་རེད། སྙིང་རྗེ་ཆེན་པོས་ཟིན་པ་དང་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཟེར་ལབ་དགོས་རེད། དེ་ལ་ཟིན་པའི་གི་ཤེས་པ་དེ་ལ་བྱང་ཆུབ་སེམས་དཔའི་གི་བྱང་སེམས་འཕགས་པའི་གི་མངོན་རྟོགས་ཡིན་ཟེར་ལབ་དགོས་རེད། ད་ཁྱོད་རང་ཚོ་ད་གིན་དོགས་གཅོད་ཅིག་བྱས་པ་ཡིན་ཙང་ད་ལྟ་ལབ་པ་ཡིན་ན་ཨ་ནི་ལམ་སང་འཇུ་གི་རེད། ག་རེ་ཟེར་ན་ད་གིན་དོགས་པ་ཅིག་སློང་བཞིན་ཡོད་རེད། ཨ་ནི་ད་གིན་དོགས་པ་ཅིག་མ་སློང་ན་ཁྱོད་རང་ཚོ་འཇུ་ས་ག་གེ་ཡོད་མ་རེད། དྲི་བ་མ་གཏོགས་དོགས་པ་མ་སློང་ན་ཁྱོད་རང་ཚོ་ད་ལྟ་ཅིག་ལབ་པ་ཡིན་ན་དེ་ལ་གེ་ཁོ་ཚོར་བ་ཅིག་ཡོད་མ་རེད། སང་ཉིན་སླེབས་དུས་དེ་གནད་འགག་ཡོད་པ་ཅིག་ཧ་གོ་མ་རེད། རྟགས་གསལ་ཅིག་སྔོན་ལ་གཏོང་བྱས་པ་ཡིན་ན་འདི་ལ་གནད་འགག་ཡོད་པ་ཅིག་མཐོང་དུ་ཡོད་རེད་ད། ག་རེ་ཟེར་བ་ཡིན་ན། སྟོང་ཉིད་རྟོགས་པའི་གི་ཤེས་རབ་ཀྱིས་ཟིན་པ། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པ། སྙིང་རྗེ་ཆེན་པོས་ཟིན་པ། ད་དེའི་གནས་འོང་མཐའ་དེ་བ་ལ་རྟགས་གསལ་ག་རེ་གཏོང་རེད་ཟེར་ན། ཟིན་ཟིན་ལབ་འདུག་ཟིན་སྟངས་ག་འདྲ་རེད། རྟགས་གསལ་གཏོང་བར་ད། དེ་མ་གཏོགས་གཏོང་ཡ་ཟེར་གི་ཡོད་མ་རེད་ད། རྟགས་གསལ་གཏོང་ཡ་དེ་རེད་ད། འདི་འོ་དེ་ནས་ལས། དེ་རྒན་ལགས་ཤེས་རབ་ཀྱིས་ཟིན་པས་ལབ་དུས་ཟིན་ལབ་དུས་འཇུ་ཡ་འཇུ་ཡོད་སྐྱོ་ལབ་དགོས་ར། ཟིན་ཟེར་དུས་འཇུ་ལབ་དགོས་ར། ཡོད་སྐྱོ་དེ་འཇུ་དེ་ཨ་ལས་ལོས། སྙིང་རྗེ་ཆེན་པོ་གི་མཚན་ཉིད་ག་ལ་ཡོད་ད། སྙིང་རྗེ་ཆེན་པོ་ཁོ་རང་གི་མཚན་ཉིད་ཟེར་ཡིན་པས། ད་འདི་ཁོ་རང་སྙིང་རྗེ་ཆེན་པོ་ཁོ་རང་རང་གི་མཚན་ཉིད་ག་འདྲས་ཟེར། ངས་སྙིང་རྗེ་ཆེན་པོ་རང་གི་མཚན་ཉིད་མཐོང་མྱོང་མེད། ད་སྙིང་རྗེ་ཆེན་པོ་ཁོ་རང་རང་ལ་མཚན་ཉིད་ཅིག་བཞག་པ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་འདོད་པའི་གི་བརྩེ་བ་ཟེར་ལབ་ཀྱི་རེད། དེ་འདྲས་ཅིག་བཞག་ན་ཁྱབ་པ་ཡོད་རེད། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་རེད་དེ། མ་རེད་མ་རེད། བྲལ་བའི་ཡོན་ཏན་ཟེར་ལབ་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་འདོད་པའི་གི་བརྩེ་བ་ཟེར་ལབ་དགོས་རེད། ཟེར་འདི་ལ་ད། སྐྱོབ་པར་འདོད་པའི་ཨ་ནི་ངར་ངར་ཤུགས་ཤུགས་ནས། བརྩེ་བ་ཟེར་ལབ་ན་འགྲིག་རེད། ཨོ་ངར་ངར་ཤུགས་ཤུགས་དེ་ལབ་ན་སྙིང་རྗེ་ཆེན་པོ་འདུག་ར་མ་གུ། སྤྱིར་བཏང་མཚན་ཉིད་མཐོང་བ་ནི་ངས་སྙིང་རྗེ་ཆེན་པོ། ཐམས་ཅད་ལ་དམིགས་ནས་རྣམ་པ་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་ལས་དེ་མ་རག་གི་ཞིག་ལ། དེ་ལ་གང་དེ་ལ་ཉན་ཐོས་ལས་བར་སྐྱོབ་འདོད་ཀྱི་བསམ་པ་ཟེར་ལབ་དགོས་ཀྱི་རེད་མ་གཏོགས་པ་ལ། རྣམ་པ་སྡུག་བསྔལ་བྲལ་འདོད་ཟེར་ན་ཉན་ཐོས་ཀྱི་བྲལ་བར་འདོད་པའི་བསམ་བློ་དེ་ཉན་ཐོས་ལ་ཡོད་རེད། ང་ཚོ་རྒྱུད་ལ་ཡོད་རེད། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བསམ་པ་ལབ་ན། སྐྱོབ་འདོད་ཀྱི་བརྩེ་བ། བརྩེ་བ། བརྩེ་བ། སྐྱོབ་འདོད་བརྩེ་བ་ལབ་དགོས་རེད་མ་གཏོགས་པ་ལ་བྲལ་འདོད་བསམ་པ་ཉན་རང་ལ་ཡོད་རེད། ཨ་ལས་ལགས་སོ། རྒན་ལགས་འདི་མཉམ་དུ་འདི་གཙོ་བོ་གྱུར་དང་ཡང་། ཉིན་མཚན་མེད་པའི་ལས་འདུག་ཨ། ཉིན་མཚན་ཀུན་ཏུ། དེ་ཡོད་ཀྱི་རེད་ད། འོ་འདི་བཅུག་ར། འོ་འདི་མ་བཅུག་ན་ཡང་ང་ཚོ་འདི་ལ་འགྲིག་ར། ནི་ང་ཚོའི་སྡུག་བསྔལ་ནས་སྐྱབས་ཡས་ཀྱི་བརྩེ་བ་འདི་ཡོད་ལབ་ན། དེ་ཡིན་པ་ཅིག་རེད་རེད། ད་དེ་ལ་མཚམས་བཞག་ཡིན་ད། ལགས་སོ། ཏོག་ཙམ་དོགས་པ་ཏོག་ཙམ་ཏོག་ཙམ་སློང་བ་ཡིན་ན་ཨ་ནི་ཏོག་ཙམ་ཏོག་ཙམ་མ་གཏོགས་པ་ལ་དོགས་པ་ཅིག་མ་སློང་ན། དེ་མཚམས་མ་བཞག་ངས་ཁོ་ཆུ་དགོངས་འགལ་བྱས་མེད། འདི་ངས་ལ་ད་ཀྱེ་མ་ལ་ཡ་ལ་རོ་ང་བརྗེད་ཤག་ད་ཆོས་མངོན་རྟོགས་དང་དོན་མངོན་རྟོགས་ལ་སྦྱོར་ར། ད་ཚོགས་ལམ་ལ་ཡང་ཆོས་མངོན་རྟོགས་བྱས། སྦྱོར་ལམ་ལ་དོན་མངོན་རྟོགས་ལབ་དགོས་ཡ་རྒྱུ་མཚན་ཆོས་དང་དོན་ལབ་དགོས་ཡ་དེ། ཁྱོད་ཚོ་སུ་ངེས་འདུག་ཅིག་ལབ། ཆོས་མངོན་རྟོགས་ལབ་ན་མིང་ཙམ་སྟོན་པ་དེ་ལ་ལབ་ཀྱི་རེད་ལ་ས། ཨ་ནི་མིང་ཙམ། ག་རེ་ཟེར་ན་དེ་རུ། དེ་རུ་བ། ཆོས་མངོན་རྟོགས་ཟེར་ལའང་། ད་ད་ལྟ་དེ་ཞི་གནས་དང་ལྷག་མཐོང་ལ་སྦྱར་བ་ཡིན་ན་འགྲིག་ཡོད་རེད། ག་རེ་ཟེར་ན། བདག་མེད། ཨ་ནི་བདག་མེད་ལ་དམིགས་པའི་གི་ཞི་གནས་ཐོབ་པ་དེའི་ཚེ་ན་ཨ་ནི་ཆོས་མངོན་པར་རྟོགས་པ་གཙོ་བོར་མིང་ཙམ་རྟོགས་པ་རེད་བ། ད་དེ་ལས་གཏིང་ཟབ་ར་འགྲོ་བྱས་ནས་ཨ་ནི་བདག་མེད་ལ་དམིགས་པའི་གི་ལྷག་མཐོང་ཐོབ་པ་ན་ཨ་ནི་དོན་མངོན་རྟོགས་ཟེར་ལབ་རེད། ཨ་ལས་ལགས་ལགས། ཆོས་མངོན་རྟོགས་དེ་མིང་ཙམ་ཞི་གནས་སྒང་ལ་བྱས། དོན་མངོན་རྟོགས་དེ་ད་འདི་ལས་ལྷག་འགྲོ་དུས་ཙམ་པ་ལ་ལྷག་མཐོང་སྒང་ལ་སླེབས་དུས་ཙམ་པ་ལ་ནི་སྦྱོར་ལམ་ལ་དོན་མངོན་རྟོགས་ལ་ནི། དེ་རེད་ཡ། གཅིག་ཐིའོ་རི་དང་གཅིག་པྲེག་ཊིས་འགྲོ་རེད། དེ་རེད་དེ། ད་ང་ཚོ་ད་ལྟ་འདི་དེ་ལ་བཞག་ཡིན་རོ།